འབར་མའི་དམག་སྡེས་བཟུང་བའི་གཞུང་གིས་2021ལོར་སྲིད་དབང་བཙན་འཕྲོག་བྱས་པ་ནས་བཟུང་དེང་སང་དབང་ཆ་འཛིན་ཐུབ་མི་ཐུབ་ཐད་ལ་ཉེན་ཁ་ཆེ་ཤོས་འཕྲད་བཞིན་ཡོད་པས། ཁ་གཏད་ཤོག་ཁག་མང་པོས་ཕྱོགས་མང་པོ་ནས་འཛིང་བཞིན་ཡོད་པ་རེད། དམག་གཞུང་ནང་ཁུལ་ནས་རྒྱབ་གཏོད་དང་རྒྱབ་འགལ་བྱེད་མཁན་རྣམས་ནི་དཀའ་ངལ་གཞི་གཅིག་པུ་ཆགས་ཀྱི་ཡོད། རོའི་ཊར་གསར་ཁང་གིས་གསང་བའི་གནས་ཚུལ་རྣམས་གཞུང་གི་ཁ་གཏད་འགོག་རྒོལ་ཚོགས་པར་སྤྲད་མཁན་ཉེན་རྟོག་པ་ཟུར་པ་གཉིས་ལ་སྐད་ཆ་བཤད་འདུག་རང་ལོ་24སོན་པ་ཡན་གྱིས། ပြောင်းရတော့ སྔ་ལོའི་ཕྱི་ཟླ་4པར་འབར་མ་ནས་བྲོས་ཡོད། བདེ་འཇགས་ཆེད་དུ་ད་ལྟ་ཁོང་ལུང་པ་གང་དུ་ཡོད་པ་རོའི་ཊར་གྱིས་ཤེས་ཀྱི་མེད། འབར་མའི་དམག་སྡེ་ཡིས་ཡང་བསྐྱར་ཡང་བསྐྱར་སྲིད་དབང་གྱེན་ལོག་བྱེད་མི་ཐུབ་པ་ཞིག་ངས་མ་འོངས་པར་འདོད་ཀྱི་ཡོད། དམག་སྡེ་ཡིས་རྒྱལ་ཁབ་ཀྱི་སྲིད་འཛིན་ལ་ཉན་མཁན་ཞིག་ང་རང་གིས་འདོད་ཀྱི་ཡོད་ཅེས་བརྗོད་འདུག་ཡན་ཉེན་རྟོག་སྡེ་ཚན་ནང་2020ལོ་མཇུག་ལ་འཛུལ་བ་དང་། རྗེས་སུ་དམག་སྡེ་ཡིས་ངོ་རྒོལ་བར་ཉེས་རྡུང་བཏང་བ་དང་། མི་གང་བྱུང་འཛིན་བཟུང་བྱས་པའི་རྐྱེན་གྱིས་རྒྱབ་གཏོད་བྱས་པ་རེད་འདུག་མི་མང་གིས་ང་ཚོར་སྡང་པོ་བྱེད་ཀྱི་ཡོད་ཙང་ང་རང་སྐྱིད་པོ་མ་བྱུང་ཅེས་བརྗོད་འདུག་ཡན་དང་ཁོ་རང་གི་གཅེན་པོ་ཡི་གཉིས་ཀ་ཉེན་རྟོག་པའི་ལས་ཀ་གཡུགས་ནས་ད་ལྟ་སྐྱབས་བཅོལ་བ་ཆགས་ཡོད། ཁོང་གིས་ལོ་མའི་རི་མོ་ཡོད་པའི་རས་ཆ་ཚོང་རྒྱག་བཞིན་ཡོད་པ་དང་། དེ་ནས་ཁེ་བཟང་གང་འཚམ་ཞིག་ཕ་ཡུལ་དུ་འགོག་རྒོལ་ལས་འགུལ་ཆེད་དུ་ཞལ་འདེབས་གཏོང་གི་ཡོད་པ་རེད། ཕྱི་ཟླ་10པར་འབར་མའི་གྱེན་ལོག་ཤོག་ཁག་རྣམས་མཉམ་འབྲེལ་གྱིས་ཁ་གཏད་དམག་བརྒྱབ་ནས་ཟླ་བ་གཅིག་གི་ནང་ལ་དམག་གི་ལྟ་སྲུང་ཁང་150དང་གྲོང་སྡེ་ལྔ། ས་མཚམས་འགག་སྒོ་བཞི་བཙན་འཕྲོག་བྱས་ཡོད། བརྙན་ཐུང་འདིའི་ནང་ལ་གཞུང་དམག་རྣམས་གྱེན་ལོག་ཚོགས་ཁག་ལ་མགོ་བཏགས་ཞུས་པ་ཁ་གཏད་གྱེན་ལོག་ཚོགས་པས་བརྙན་བཏོན་ཡོད། ཁ་གཏད་ཚོགས་པ་གཅིག་གིས་རོའི་ཊར་གསར་ཁང་ལ་གཞུང་དམག་ནང་ནས་སོ་པ་ཚོའི་བརྒྱུད་ནས་གསང་བའི་གནས་ཚུལ་འབྱོར་བཞིན་ཡོད་ཅེས་རོའི་ཊར་ལ་བརྗོད་འདུག་གནས་ཚུལ་ནང་ལ་དམག་གི་མཚོན་ཆ་དབོར་འདྲེན་སྐོར་བཤད་པའི་སྐབས་ལ་འཇབ་རྒོལ་བྱེད་རྒྱུའི་འཆར་གཞི་སྒྲིག་རྒྱུར་ཕན་གྱི་ཡོད་པ་དང་། ཁོང་ཚོར་གཞུང་དམག་གི་རྒོལ་རྡུང་དང་མཁའ་ཐོག་ནས་རྒོལ་རྡུང་ག་དུས་གཏོང་མིན་སྐོར་ལ་གནས་ཚུལ་འབྱོར་གྱི་ཡོད་པ་རེད། ཨ་མི་རི་ཀའི་ཞི་བདེ་ལྟེ་གནས་ཁང་གིས་ཚོད་དཔག་བྱས་ན། སྲུང་སྐྱོབ་དམག་ཁོངས་ནས་མི་8000ཙམ་རྒྱབ་གཏོད་བྱས་ཚར་བ་རེད་འདུག་འབར་མའི་བུ་སྤུན་གཉིས་ཀྱིས་བཤད་ན། དམག་སྡེ་གཞུང་གིས་དམག་མི་གསར་པ་བསྡུ་རྒྱུར་མི་རག་གི་མེད་པ་དང་། ཉེན་རྟོག་པ་རྣམས་ལ་སྦྱོང་བརྡར་སྐྱོ་བ་དང་མཚོན་ཆ་ཆག་ནས་སྐྱོ་པོ་ཡོད་རེད་ཅེས་བརྗོད་འདུག་ཁོང་ཚོས་མགྱོགས་པོ་མགོ་བཏགས་ཞུ་གི་རེད། གང་ཡིན་ཟེར་ན། ཉེན་རྟོག་ཁང་ནང་ལ་སྒྲིག་ལམ་ཡག་པོ་མེད་པས། ཁོང་ཚོ་ག་དུས་ཡིན་ན་ཡང་ཆང་འཐུང་ནས་བསྡད་ཀྱི་ཡོད་པ་དང་། མི་གྲངས་ཡང་མང་པོ་མེད་རེད། དངོས་གནས་འཛིང་དགོས་ཐུག་དུས་ཁོང་ཚོས་འཛིང་ཤེས་ཀྱི་མེད་པ་དང་། ལམ་སེང་ཞེད་སྣང་བྱས་ནས་མགོ་བཏགས་ལས་སླ་པོའི་སྒོ་ནས་ཞུ་གི་ཡོད་རེད། ཅེས་བརྗོད་འདུག་འབར་མའི་དམག་སྡེ་གཞུང་གིས་རོའི་ཊར་གྱི་ཐད་ཀར་གནད་དོན་སྐོར་ལ་ལན་འདེབས་བྱས་མེད། འོན་ཀྱང་ས་ཆ་ཁག་ཅིག་གི་ནང་ལ་དབང་ཆ་ཤོར་བར་ངོས་ལེན་བྱས་འདུག་འབར་མའི་སྐད་ནང་ཐད་མ་དའོ་ཞེས་པ་ནི་དམག་སྡེར་གོ་གི་ཡོད་པ་དང་། ཁོང་ཚོས་འབར་མར་འདས་པའི་ལོ་བཅུ་ཕྲག་མང་པོར་དབང་ཆ་ཟིན་ཡོད་པ་རེད།